ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ཧེ་ད་ཁམས་བཟང་ཞུ་ཧེ་ད་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་འདྲ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ནམ་རྒྱུན་ནང་ད་ཡི་ཁའོ་ད་ཅིག་ཧེ་ད་འཛམ་གླིང་རྒྱལ་སྤྱི་དེར་ད་གསར་འགྱུར་སྐོར་ལ་ཨ་ནི་དམིགས་བསལ་གལ་ཅིག་ཆགས་ཀྱི་མི་འདུག་ཨ་ནི་དེ་ལ་ལྡོག་སྟེ་ད་དེ་རིང་དེ་འདྲ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་བོད་པ་ཚང་མ་ཡི་དེར་ད་ཅིག་ཧ་གོ་གསལ་ད་ཧེ་ད་ཁ་སང་སྤྱི་ཟླ་7པའི་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཨ་ནི་བོད་པ་ཚང་མ་ཁའོ་ད་ཅིག་ཡིད་སྐྱོ་དགོས་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་ད་འདི་དེ་ད་གནས་ཚུལ་དེ་ག་རེ་ཐོན་ཤག་ལབ་ན། ད་འདི་དེ་ད་ཁ་སང་སྤྱི་ཟླ་7པའི་ཚེས་སྤྱི་ཟླ་7པ་ཙམ་མ་ཡིན་པ་ད་གང་ལྟར་2026ལོའི་ཧེ་ད་སྤྱི་ཟླ་7པའི་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཡོད་རྒྱུ་དེར་ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ལྟེ་བ་རང་དེ་གི་འགྲམ་ལ་ཨ་ནི་བོད་མི་རིགས་དེར་ད་ཅིག་རྒྱལ་གཅེས་དཔའ་བོ་རྒན་བློ་དགའ་ལགས་ཡང་མིན་ན་མིང་གཞན་ནས་སྨོས་པ་ན་ཨ་ནི་རྒན་བློ་དགའ་རང་བཙན་ཡང་མིན་ན་རང་བཙན་འཐབ་རྩོད་དེ་འདྲའི་དཔའ་བོ་ཅིག་གི་ངོས་ནས་ཨ་ནི་བོད་མི་རིགས་དང་ཨ་ནི་བོད་མི་རིགས་ཀྱི་ད་སྐད་དང་ཡི་གེ་ཆོས་རིག་གཞུང་ཚང་མ་གི་ཆེད་དུ་གང་ལྟར་ད་མཐའ་མ་དེ་ལ་སོ་སོ་གི་སྲོག་བློས་གཏོང་བྱས་རོགས། ད་སོ་སོ་གི་གང་ལྟར་སྲོག་ད་སྐུ་ལུས་མེ་ལ་གང་ལྟར་ཕུལ་བྱས་གང་ལྟར་ད་དེ་འདྲའི་གང་ལྟར་བློས་གཏོང་བྱས་གནས་ཚུལ་ད་ཡིད་སྐྱོ་བོ་ཅིག་ཐོན་འདུག་བ། འོ་དེ་འདྲ་སོང་ཙང་ད་དེང་དེ་འདྲ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁའོ་ད་ཅིག་ཧེ་ད་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་ལྟར་ཁ་སང་སྤྱི་ལོ་2026ལོའི་ཧེ་ད་སྤྱི་ཟླ་7པའི་ཚེས་2ཀྱི་ཉིན་ཚོ་ལ་ཨ་ནི་བོད་མི་རིགས་དེ་ད་ཅིག་རྒྱལ་གཅེས་དཔའ་བོ་རྒན་བློ་དགའ་རང་བཙན་ལགས་ངོས་ནས་ཨ་ནི་བོད་མི་རིགས་དང་ཨ་ནི་བོད་མི་རིགས་དེར་ད་ཅིག་སྐད་ཡིག་དང་རིག་གཞུང་ཆོས་ཀྱི་ཆེད་དུ་ཨ་ནི་དེ་འདྲའི་ཁའོ་ད་ཅིག་སྐུ་ལུས་གང་ལྟར་མེ་ལ་ཕུལ་དེ་འདྲའི་གང་ལྟར་བློས་བཏང་བྱས་ཏེ་ཨ་ནི་བོད་མི་རིགས་ལབ་མཁན་དེ་གི་གང་ལྟར་ད་ལོ་རྒྱུས་ནང་ལ་གལ་ཙམ་ཞིག་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་སྟེ་འཛམ་གླིང་རྒྱལ་སྤྱི་ཡང་མིན་ན་འགྲོ་བ་མི་རིགས་ཀྱི་ཁའོ་ད་ལོ་རྒྱུས་ནང་ལ་ཁེལ་གི་དེ་འདྲའི་གི་གང་ལྟར་ད་གནས་སྟངས་ཅིག་ཆགས་ཏེ། ད་འདི་ག་རེ་ཟེར་ན་ཧེ་ད་ཁ་སང་དཔའ་བོ་ཁོ་རང་ངོས་ནས་དེར་ད་ཅིག་ད་སྐུ་ལུས་མེ་ལ་ཕུལ་ས་གི་ས་ཆ་དེ་ད་ག་ས་ཆ་ཞིག་རྩ་བ་ནས་མ་རེད་བ། ད་དང་པོ་དེ་ལ་ཨ་ནི་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ལབ་ན་ཨ་རི་ཙམ་མ་ཡིན་པ་མིང་གཞན་ནི་འཛམ་གླིང་ཚང་མ་གི་གྲོང་ཁྱེར་འདྲ་བོ་ཅིག་བརྩིས་ཏེ་ཡོད། འཛམ་གླིང་ཚང་མ་གྲོང་ཁྱེར་ཅིག་དེ་འདྲའི་ག་ད་ངོས་འཛིན་བྱེད་རོགས། ག་རེ་ཟེར་ན་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ད་འཛམ་གླིང་རྒྱལ་སྤྱི་གི་དེར་ད་ཅིག་ཚོང་གི་ལྟེ་གནས་རེད། ཆབ་སྲིད་ཀྱི་ལྟེ་གནས་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ལྟེ་གནས་གལ་ཆེ་མང་ཆེ་བ་ཅིག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་ཡོད་རེད། འོ་དེ་འདྲ་སོང་ཙང་མཚམས་མཚམས་གྲོང་ཁྱེར་ནིའུ་ཡོག་ལབ་མཁན་དེ་རྒྱལ་སྤྱི་གི་གྲོང་ཁྱེར་འདྲ་བོ་བརྩིས་ཤག་འོ་དེ་འདྲ་སོང་ཙང་དང་པོ་དེ་ལ་ཨ་ནི་དེ་འདྲ་གི་གྲོང་ཁྱེར་གལ་ཆེ་ནང་ལ་ཨ་ནི་ཁོང་རང་གིས་སྐུ་ལུས་མེ་ལ་བཏང་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ནིའུ་ཡོག་ཙམ་མ་ཡིན་པ་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཡོད་རྒྱུ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ལྟེ་བ་འགྲམ་ད་ག་རང་ལ་ཨ་ནི་ཁོང་རང་གིས་ད་སྐུ་ལུས་ད་ག་ད་མེ་ལ་ཕུལ་རོ། འོ་དེ་འདྲ་སོང་ཙང་ས་ཆ་དང་གནས་སྟངས་ཚང་མ་དེ་ཚོ་ལྟ་བའི་སྐབས་སུ་གང་ལྟར་ཁ་སང་ཁོ་རང་གིས་དེ་འདྲའི་བློས་བཏང་བྱས་ཏེ་དང་པོ་དེ་ལ་བོད་མི་རིགས་ལོ་རྒྱུས་ནང་གལ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་འགྲོ་བ་མིའི་ལོ་རྒྱུས་ནང་གལ་གལ་དེ་འདྲའི་གི་དེ་འདྲ་ཞིག་ཆགས་རེད་བ། ད་ཡིན་ན་ང་ཚོ་སེམས་པ་སྐྱོ་གལ་ཅིག་ལ་ད་ཁ་སང་དེ་འདྲའི་གང་ལྟར་བས་ད་གནས་སྟངས་ཛ་དྲག་པོ་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་བྱུང་བའི་སྐབས་སུ་འཛམ་གླིང་རྒྱལ་སྤྱིའི་གསར་ཁང་ངོས་ནས་དེ་རྩ་བ་ཉིད་ནས་ཡག་པོ་ཅིག་ད་ཁོ་ཚོས་དེ་མ་བསྟན་ཐུབ་ཡོད་མ་རེད། ད་རྒྱལ་སྤྱིའི་གསར་ཁང་ལ་ཞིག་ལ་ད་ང་ཚོ་ཨ་རིའི་ནང་ལ་རྒྱལ་སྤྱིའི་གསར་ཁང་གལ་ཆེ་མང་པོ་ཞེ་པོ་ཅིག་བཞག་རེད་བ། རེད་བ། ད་ཁོ་ཚོ་ག་ནས་སྤྱིར་བཏང་ཁོ་གནས་ཚུལ་དུ་མ་བཀྲམ་ཡ་བཀྲམ་རེད། དེ་ཡིན་ན་ཡང་གནས་ཚུལ་བཀྲམ་པའི་སྐབས་སུ་སྒང་ལ་ཡི་གེ་བྲིས་སྟངས་སྒང་ནས་ཡིན་རེད། ཨ་ནི་དེ་ཙམ་མ་ཡིན་པ་པར་བསྟན་སྟངས་ཚོ་སྒང་ནས་དེ་འདྲ་གི་ད་ཁོ་ཚོ་གི་རྦད་དེ་ཁྱབ་རྒྱ་ཆེ་བོ་ཞིག་རྩ་བ་ཉིད་ནས་བཟོས་ཡོད་མ་རེད། ད་སྤྱིར་བཏང་དེ་ཧང་སང་ཁྱབ་རྒྱ་ཆེ་བོ་ཞིག་བཟོ་དགོས། ཨ་ནི་དེ་རྦད་དེ་ཧང་སང་གང་ལྟར་རྦད་དེ་ད་མི་ཚང་མ་གི་དོ་སྣང་བྱེད་དགོས་བཟོ་དགོས་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དེ་ན་གང་ལྟར་ཁོ་ཚོས་དེ་འདྲ་ཅིག་ད་ང་བརྙན་ཐུང་བཟོ་ཚར་རྗེས་ཧ་མ་གོ་ཟིན་ན་ད་ལྟ་བར་དུ་དེ་འདྲ་ཅིག་ངས་གལ་ཁོ་མཐོང་མ་སོང་། དཔེར་ན་ཆ་བཞག་ན་ཨ་རི་ནང་ལ་ཡོད་རྒྱུ་གི་གསར་ཁང་CNNརེད། ཨ་ནི་དེ་ཙམ་མ་ཡིན་པ་ད་Fox Newsགང་ལྟར་དེ་ཚོ་མང་ཆེ་བ་ཞིག་ནང་ལ་ད་ཁོ་རང་ཚོ་སྤྱིར་བཏང་གི་ད་ང་ཚོ་དྲ་རྒྱ་གི་དེ་འདྲའི་གསར་འགྱུར་ཟེར་ན་དེ་ཙམ་ཞིག་མ་གཏོགས་ངའི་གནས་ཚུལ་གི་YouTubeགསར་འགྱུར་ཞིག་ཟེར་ན་རྒྱུན་ནས་ཐེག་གི་མི་འདུག་ག་རེ་YouTubeགསར་འགྱུར་བཤད་མཁན་ཚོ་ན་མི་ག་ཚོད་ཀྱིས་ལྟ་གི་ཡོད་རེད། འོ་དེ་འདྲ་སོང་ཙང་ད་ལྟ་བར་དུ་དེ་མི་འདུག་ཨ་ནི་དེ་མཉམ་དུ་BBCནང་ལ་ག་བ་ཐེག་འདུག་ད་ལྟ་ང་བརྙན་ཐུང་བཟོ་ཚར་རྗེས་ཐེག་གི་ཧ་མ་སོང་། ད་ལྟ་དེ་གལ་སྐུ་ཅིག་ཐེག་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གསར་ཁང་མང་པོ་ནང་ཐོན་པ་ཡིན་ན་དེ་འདྲ་གི་རྦད་དེ་ཅིག་ད་ང་ཚོ་དེ་གནད་དོན་དེ་ག་འདྲ་དེ་དཀའ་ངལ་དེ་ག་འདྲ་བྱུང་རེད། ཨ་ནི་དེ་སྒང་ལ་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡིན་མིན་ཁོང་ཚོས་གྲ་རྒྱས་པོ་ཅིག་འཛུལ་ནས་གང་ལྟར་བསྡད་མི་འདུག་འོ་དེ་འདྲ་སོང་ཙང་ད་དང་པོ་ད་ང་ཚོ་ཐབས་སྐྱོ་དགོས་ཅིག་ལ་དེ་འདྲའི་གང་ལྟར་བས་ད་ང་ཚོ་ད་བོད་མི་རིགས་ཀྱི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་ཏེ་ད་དེ་ཡང་དཔེར་ན་ད་ལྟ་ཁ་སང་སྤྱི་ཟླ་7པའི་ཚེས་2ཉིན་ཐོག་ལ་ཨ་ནི་དཔའ་བོ་ཁོ་རང་གི་དེ་འདྲའི་ད་ཅིག་སྐུ་ལུས་མེ་ལ་ཕུལ་ཡས་དེ་རྦད་དེ་ཁ་ལོ་ད་ རྦད་དེ་ཞེ་པོ་ཅིག་ཁྱབ་རྒྱ་བྱེད་དགོས་ཀྱི་གནད་འགག་ནི་ངས་ག་རེ་བྱས་ཐུག་ལབ་ཟེར་ན། ད་འདི་ང་ཚོ་ལོ་རྒྱུས་ལ་བལྟས་པ་ན་སྔོན་མ་ཕལ་ཆེར་1960་ར་གྲངས་དེ་འདྲའི་སྐབས་སུ་ཡིན་ས། དེ་འདྲའི་སྐབས་སུ་ཝེད་ནམ་ནང་ལ་ད་ལྟ་སྐུ་ཞབས་ཅིག་ངོས་ནས་རང་ལུས་མེ་ལ་ཕུལ་བ། ད་དེ་ཕུལ་མཁན་ད་ལྟ་དེ་སྐབས་སུ་ལྷོ་ཝེད་ནམ་ལབ་མཁན་དེ་ངོས་ནས་བྱང་ཝེད་ནམ་ནང་ལ་ཡོད་རྒྱུ་གི་ཨ་ནི་ནང་པའི་གང་ལྟར་ད་ཆོས་ལ་གང་ལྟར་ད་ཅིག་ཆོས་བསྣུབས་ཡ་ཡིན་ན་དེ་འདྲའི་གང་ལྟར་དགྲ་མང་པོ་ཤོར་བྱས་ནས་ཁོ་རང་གི་མཐའ་མ་སྐུ་ལུས་མེ་ལ་ཕུལ་བྱས་དེ་རྦད་དེ་ཞེ་པོ་ཅིག་སྐད་གྲགས་ཆགས་རེད་བ། སྐད་གྲགས་ཆགས་ཙམ་མམ་དེའི་སྐབས་སུ་ཨ་ནི་ཨ་རི་ངོས་ནས་ཝེད་ནམ་ལ་ཐེ་བྱུས་བྱས་དེ་ཚོ་ནི་གང་ལྟར་ཤུགས་རྐྱེན་མང་པོ་ཞེ་པོ་ཅིག་སླེབས་རེད་བ། ད་དེ་གཅིག་རེད་བ། ཨ་ནི་དེ་གི་མཉམ་དུ་གཉིས་པ་དེ་ལ་ད་ལྟ་1980་གྱ་གྲངས་དེ་འདྲ་ཅིག་ཡིན་སོང་བ། དེ་འདྲ་ནང་ལ་ད་ལྟ་བྱང་ཨ་ཧྥི་རི་ཀ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དེ་འདྲ་ཏུ་ནི་ཤི་ཡ་ལབ་མཁན་ནང་ལ་མི་ཞིག་ངོས་ནས་ཡང་ནི་ཡང་ཁོ་རང་གི་སྐུ་ལུས་གང་ལྟར་མེ་ལ་ཕུལ་བྱས་མཐའ་མ་དེ་ལ་དེ་འདྲའི་གང་ལྟར་ད་གནད་འགག་དེ་ལ་གཞིགས་བྱས། ཏུ་ནི་ཤི་ཡ་ཙམ་མ་ཡིན་པ་ཨ་རབ་ཀྱི་རྒྱལ་ཁབ་ཚང་མ་ནང་ལ་ཨ་རབ་སི་པི་རིང་ལབ་མཁན་དེ་འདྲའི་གི་གསར་བརྗེ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་རེད་བ། ད་ཨེ་ཇིབ་རེད། སི་རི་ཡ་རེད། ཨི་རག་ག་བ་ན་ཧང་སང་ཤི་ར་སོ་ལོ། ད་དེ་འདྲའི་མི་གཅིག་གི་གང་ལྟར་ད་རྡོག་རྡོག་བྱས་ན་དེ་འདྲའི་གང་ལྟར་ཁོ་ཁྱབ་རྒྱ་ཆེ་བོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་ཁ་སང་དཔའ་བོ་ཁོང་གི་ཕའི་སྐུ་ལུས་མེ་ལ་ཕུལ་ས་ཡི་ས་ཆ་དང་གནས་སྟངས་ཚང་མ་ལྟ་སྐབས་སུ་དེ་འདྲ་བོ་ཆགས་མཁན་ཅིག་རེད་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ། ན་ནིང་དུ་བར་2024་སྐབས་སུ་ཡང་ད་ཨ་རི་འདིར་ད་ཅིག་དམག་མི་ཞིག་ངོས་ནས་ཨ་ནི་ཨི་ཟི་རལ་གྱི་གཞུང་ཚབ་འགྲམ་ལ་ཡང་སྐུ་ལུས་མེ་ལ་དང་ཡང་དེ་ག་ཚོད་ཅིག་ཕར་ཁྱབ་རྒྱ་ཆེ་བོ་ཆགས་སོང་རེད་བ། ད་འདི་ཁོ་ཡི་སྐུ་ལུས་མེ་ལ་བཏང་མཁན་དེ་ཨི་ཟི་རལ་གྱི་ནས་གྷ་ཟ་ནང་ལ་བམ་གཞུ་ཡ་དང་དེ་འདྲའི་ག་ད་ལྟ་གནད་འགག་མང་པོ་ཞིག་ལ་གཞིགས་བྱས་ད་དེ་ཆ་རོ་ཁ་ཟེར་དེ་གང་ལྟར་ཁོ་རང་སྐུ་ལུས་མེ་ལ་བཏང་དེ་ཞེ་པོ་ཞིག་ཁྱབ་རྒྱ་ཆགས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་བྱས་པ་ལས་ཁ་སང་དཔའ་བོ་ཁོང་གི་བྱས་དེ་རྦད་དེ་མངོན་གསལ་དེ་བ་རྦད་དེ་དོ་སྣང་བྱེད་མཁན་ཅིག་རེད་འདུག་བ། ད་ཡིན་ན་ད་ལྟ་བར་དུ་ཞེ་པོ་ཅིག་གི་ཆགས་མ་སོང་བ། དྲང་པོ་བཤད་ན་གསར་ཁང་དེ་ཚོ་ན་ཞེ་པོ་ཅིག་དེ་གའི་ཞེ་པོ་ཅིག་གླེང་སློང་བྱེད་ཀྱི་གནད་འགག་ཞིག་རེད་དེ། ད་ལྟ་བར་དུ་གལ་ཞེ་པོ་ཅིག་མི་འདུག་བ། ད་སྤྱིར་བཏང་རྒྱ་གར་གསར་ཁང་ཁ་ཤས་ནང་ལ་རྦད་དེ་ད་ཛ་དྲག་གི་གནས་ཚུལ་ཡིན་ནའང་རེད། ཨ་ནི་རྦད་དེ་གལ་ཆེའི་གནས་ཚུལ་དེ་འདྲ་མང་པོ་དེ་གི་འདུག་དེ་ཡིན་ན་ཨ་རིའི་གསར་ཁང་ཚོ་ན་དེ་འདྲ་ངས་གལ་མཐོང་མ་སོང་། ད་ཡིན་ན་དེ་དུ་མ་དེ་རྒྱབ་ལོགས་ཡང་རྒྱ་ནག་གཞུང་གིས་ད་དངུལ་དུ་སྤྲད་མི་དེ་འདྲ་ད་ངས་དེ་འདྲ་གསལ་བོ་དེ་འདྲ་གལ་ད་དཔང་རྟགས་དེ་འདྲ་གལ་ཡ་མ་རེད། དེ་ཡིན་ན་ག་ད་དེ་ཚོའི་ག་ད་ཤུགས་རྐྱེན་ཅིག་100%་ཡ་རོ། ག་ད་དེ་འདྲ་གི་ད་སྤྱིར་བཏང་གི་ལ་ཡིན་པ་ཨ་རིའི་གྲོང་ཁྱེར་ནིའུ་ཡོག་རེད། ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་སྒོ་ཁ་ལ་དེ་འདྲ་གི་སྐུ་ལུས་མེ་ལ་བཏང་ཚོ་ལོ་རྒྱུས་ནང་ལ་རྦད་དེ་སྐད་ཀྱི་བྱུང་མྱོང་མེད་རྒྱུ་དེ་རེད་བ། དེ་འདྲ་སོང་ཙང་མི་ཚང་མ་གི་དོ་སྣང་བྱེད། ཚང་མ་གི་རྦད་དེ་ལྟ་གི་གནད་འགག་ཞིག་རེད་བ། ཡིན་ན་ཡང་ད་ལྟ་བར་དུ་ཞེ་པོ་ཅིག་ཁྱབ་རྒྱ་མི་འདུག་ད་ང་ཚོ་བཙན་བྱོལ་ནང་ལ་ཁྱབ་པའི་ང་ཚོ་འཁྱར་བསྡད་རྒྱུ་གི་བོད་མི་མང་པོ་ཞེ་པོ་ཅིག་ད་གདུང་སེམས་མཉམ་སྐྱེད་དང་ད་ཅིག་སྐད་འབོད་ངོ་རྒོལ་བྱས་ཙམ་ཅིག་མ་གཏོགས་རྒྱལ་སྤྱི་གི་ད་རུང་ཡང་འདི་ག་ལ་རྦད་དེ་ཞེ་པོ་ཅིག་བྱས་ཏེ་ད་ལྟ་གལ་བྱུང་མི་འདུག་བ། ད་ཡིན་ན་ད་ལྟ་བྱུང་མི་འདུག་ལབ་ཞུ་ན་ད་དུང་རྗེས་ལ་ངས་ཡོང་གི་མ་རེད། ད་ལྟ་ཐག་བཅད་གལ་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ད་ལྟ་བར་དུ་གསར་ཁང་དེ་ཚོ་གི་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཀྱང་ད་དེ་ཡང་སྤྱིར་བཏང་གི་དེ་རིང་དུ་བ་གསར་ཁང་ཁ་ཤས་ནས་ལྟ་ཡིན། ད་དཔེར་ན་རྒྱལ་སྤྱིའི་གསར་ཁང་ཡིན་ན་མིན་ན་རེ་ཊར་ལབ་མཁན་ཚོ་ནས་དེའི་སྔོན་ནས་ཡག་པོ་བསྟན་བཞག་པས་དེ་ད་སྒང་ལ་ང་ཚོ་ཡི་གེ་གོ་བརྗེ་བྲིས་སྟངས་རེད། དེ་ཙམ་མ་ཡིན་པ་འོག་ལ་པར་དང་བརྙན་ཐུང་སོགས་ཡག་པོ་བསྟན་འདུག་བ། རེད་བ། ད་ཡིན་ན་ཡང་གསར་ཁང་ཁ་ཤས་ནས་བསྟན་རེད། དེ་ཡང་ཁོ་ཚོ་ག་ལ་ཟེར་ན་ཨིན་ཇི་སྐད་དུ་མ་སོང་ན། A man with Tibetan flag set fire ལབ། A man with ལབ་སྐབས་སུ་དེ་མི་དེ་བོད་པ་ཡིན་མིན་དེ་འདྲས་ཀྱི་གསལ་བོ་དེ་གས་ཡིན་ལ་ཡིན་མ་རེད། རེད་བ། ད་སྤྱིར་བཏང་དེ་སྐད་པ་ཙམ་ཡག་པོ་རེད། དེ་ན་གང་ལྟར་དེ་འདྲས་ཀྱི་རྦད་དེ་དོ་སྣང་བྱས་མ་རེད། ད་དོ་སྣང་བྱེད་ཀྱི་རེད་བ། ངས་ཁ་སང་ད་ལྟ་ངས་ལ་ལ་ཡིན་པ་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་གྲོང་ཁྱེར་ནིའུ་ཡོག་ལ་ནི་ད་ག་ཟེར་མ་རེད། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ངས་གང་ལྟར་འོ་གཉིས་པ་དེ་ལ་ངས་བཤད། དང་པོ་དེ་བཤད་གལ་དེ་གང་ལྟར་ཁ་སང་ཁོ་རང་གི་དེ་འདྲས་གང་ལྟར་ད་ལས་སྟངས་བྱས་ཏེ། བོད་མི་རིགས་ཙམ་མ་འཛམ་གླིང་ཚང་མ་ནས་ལོ་རྒྱུས་ནང་ཁྱེད་ཀྱི་གནད་འགག་གཅིག་བྱས། གཉིས་པ་དེ་ལ་ད་རྒྱལ་སྤྱིའི་གསར་ཁང་སོགས་ཀྱི་དེ་འདྲའི་གང་ལྟར་ལྟ་སྟངས་དེ་འདྲ་ཅིག་འདུག་རེད་བ། འོ་དེར་སོང་ཙང་དེ་ཚོ་ངོས་ནས་ང་ཚོ་བསམ་བློ་བཏང་གི་ད་བསམ་བློ་བཏང་གི་ངས་ག་ལ་ཟེར་ན་ཧན་ད་ཁ་སང་ང་ཚོ་ད་གང་ལྟར་དཔའ་བོ་ཁོང་གི་དེ་འདྲའི་ཀླད་སྟོང་བྱ་རྒྱུ་ད་དེ་ང་ཚོ་གང་འདྲ་སེ་བ་ད་ཨིན་ཇི་སྐད་དུ་མ་སོང་ན་ཨེ་ཝེར་ནེས་ཡང་མིན་ན་ང་ཚོ་གང་འདྲ་སེ་བ་ད་ཁྱབ་པ་ཞིག་གང་འདྲ་སེ་མི་གཞན་མ་གི་ཧ་གོ་ཞིག་དེ་ཧ་གོ་ན་གཞི་ནས་ད་ང་ཚོ་གི་གནད་དོན་དང་ང་ཚོ་དཀའ་ངལ་དེ་སྒང་ལ་དོ་སྣང་བྱེད་མཁན་དང་དེ་སྒང་ལ་ཅིག་བསམ་བློ་བཏང་མཁན་ཅིག་རག་གི་རེད་བ། དེ་མ་གཏོགས་གནས་ཚུལ་ག་ལེ་ག་ལེ་འཇམ་འགྲོ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ཁ་སང་དེ་འདྲ་དེ་དཔའ་བོ་ཁོ་རང་གི་ཁ་ཆེམས་ནང་ལ་ད་ག་རང་ལབ་འདུག་ག་ལ་ཟེར་ན་ད་ང་ཅིག་གང་ལྟར་ཅིག་མེད་པ་ཆགས་ཚར་རྗེས་ལ་ནི་ང་གི་ཆེད་དུ་མྱ་ངན་བྱས་དང་སེམས་སྡུག་དེ་ར་ང་ལ་གལ་ཆེ་མོ་དགོས་ཟེར། ད་ཡིན་ན་ང་གི་ཁ་ཆེམས་ཡིན་ན་མིན་ན་ག་རེ་ཡིན་ལབ་ན། ད་བོད་པ་བོད་ལབ་མཁན་རྒྱལ་ཁབ་དེ་ཡར་སླར་གསོ་བྱས་དང་ཡང་མ་གང་ལྟར་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་མ་ཉམས་སླར་གསོ་བྱས་སྒང་ལ་ཁྱེད་ཚོ་གི་ལས་ཀ་དེ་མུ་མཐུད་བྱེད་རོགས་གྱིས་ལབ་ནས་དེ་འདྲའི་ཁོ་རང་གི་ཁ་ཆེམས་བཞག་འདུག་ཨ་ནི་དེ་ཁ་ཆེམས་དེ་ཡང་ད་དེ་ང་ཚོ་སྲིན་པོ་ཁ་ཆེམས་མ་དེ་མི་གཤིན་པོ་ཁ་ཆེམས་ཟེར་གོ་ད་ཟེར་ཁ་ཆེམས་རྦད་ལོགས་ཀ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཡིན་ན་ད་ང་ཚོ་བོད་རྒྱལ་ཁབ་སླར་གསོ་བྱས་ཡིན་ན་རེད། ཨ་ནི་བོད་སྐད་ཡིག་རིག་གཞུང་བཅས་ཚང་མ་མཉམ་པོ་སླར་གསོ་བྱེད་ཐུབ་ཡ་ལ་ད་དང་པོ་དེ་ལ་འཛམ་གླིང་རྒྱལ་སྤྱི་ང་ཚོ་ལ་རྒྱབ་སྐྱོར་དེ་དགོས་ཀྱི་འདུག་བ། རོ་ཐར་སོང་འཛམ་གླིང་རྒྱལ་སྤྱི་རྒྱབ་སྐྱོར་དགོས་ཡ་ལ་ད་ན་ཁ་སང་དཔེར་ན་དཔའ་བོ་ཁོ་རང་གི་ཀླད་སྟོང་བྱེད་དུས་གང་འདྲ་སེ་ང་ཚོ་ཕར་ཁྱབ་རྒྱ་ཆེ་བ་ཆེ་བ་འདུག་ད་ཁྱབ་རྒྱ་ཆེ་བ་ལ་ཞུ་ལ་ད་ང་ཚོ་དཔེར་ན་ངོ་རྒོལ་རྒྱག་མཁན་གྱིས་ངོ་རྒོལ་རྒྱག་ཡ་རེད། སྐད་འབོད་རྒྱག་མཁན་གྱིས་སྐད་འབོད་རྒྱག་ནི་དེ་ཙམ་མ་ཡིན་པ་ང་ཚོ་ལས་འགུལ་མང་པོ་སྤེལ་ཡ་རེད་བ། རེད་བ། དཔེར་ན་ཆ་བཞག་ན་ད་ད་ལྟའི་ཆ་ལ་གསར་ཁང་ག་ལ་གང་འཚམ་ར་ནི་གསར་ཁང་ཙམ་མ་ཡིན་པ་གང་ལྟར་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་ག་ལ་གང་འཚམ་ན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་གྱི་འདུག་བ། འོ་ད་དེ་གནས་ཚུལ་ཐོན་པའི་སྐབས་སུ་འོག་ལ་མཆན་ཚོ་བྲིས་སྐབས་སུ་ཐེབས་ཐེབས་དེ་ར་བྲིས་ཡ་ཡ་མ་རེད་བ། ད་འདྲ་མ་འདྲ་བྲིས་ད་ཅིག་ སྐད་ཆ་ཚིག་བཙུགས་དེ་ར་བྱས་ནས་དེ་གི་ཁྱད་པར་བཟོ་ཡ་ཡོད་མ་རེད་བ། དེ་ལས་ལྡོག་ད་ངས་ནས་ཚུར་ང་ཚོ་ག་རེ་བྲིས་འདུག་ད་ང་ཚོ་དབྱིན་ཇི་ཤེས་མཁན་ད་བོད་ཡིག་ཤེས་མཁན་ད་ཞེ་པོ་ད་ཁོ་ཧ་གོ་གི་མ་རེད། ད་རྒྱལ་སྤྱི་རེད་བ། ད་ཡིན་ན་དབྱིན་ཇི་ཤེས་མཁན་ངོས་ནས་ད་དངོས་གནས་བྲིས་པའི་དུས་ཚོད་སླེབས་ཚར་རེད། ད་དཔེར་ན་ག་རེ་བྲིས་འགྲོ་ཟེར་ན་དེང་སང་ཉེ་ཆར་རང་ད་རྒྱ་ནག་ནང་ལ་ནི་ད་ང་ཚོ་བོད་པ་གི་ཆེད་རིག་གཞུང་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གྲངས་ཉུང་མི་རིགས་ཀྱི་ཆེད་རིག་གཞུང་རྩ་མེད་བཟོ་ཡ་གི་དེ་འདྲའི་ཁོ་ཚོ་གི་ཁྲིམས་དེ་ར་ཟེར། ད་དེ་ཚོ་རིགས་ལ་དངོས་ཡོད་གནས་ཚུལ་གི་ད་རྦད་དེ་དཔང་རྟགས་དང་བཅས་པ་ཚང་མ་ཡོད་དོ་ནི་ད་བྲིས་རེད། དེ་བྲིས་པ་ན་ཨ་ནི་མི་ག་ཚོད་ཅིག་ལ་ཧ་གོ་ཁྱབ་ཀྱི་རེད། ད་དེ་ག་རེ་ཟེར་ན་དེང་སང་འགྲོ་སྟངས་སྤྱི་ཚོགས་དྲ་རྒྱ་འགྲོ་སྟངས་ད་རེད། ག་རེ་ཟེར་ན་དཔེར་ན་ང་ཚོ་ད་ཅིག་སྤྱི་ཚོགས་དྲ་རྒྱ་ཡིན་ན་རེད། གང་ལྟར་བརྙན་ཐུང་དེ་འདྲ་ཅིག་གང་ལྟར་ཅིག་བརྙན་ཐུང་སོགས་ཅིག་བསྟན་བཞག་ན་དང་པོ་མི་ཅིག་ལྟ་ཡི་སྐབས་སུ་དང་པོ་བརྙན་ཐུང་དང་ཁོ་ཡི་གེ་དང་པར་ལྟ་ཡི་དེ་ན་མི་ཁ་ཤས་དེ་རེད། ཡང་ན་མི་མང་ཆེ་བ་ཅིག་ལམ་སང་འོག་ལ་མཆན་ལྟ་ཡི་རེད། མཆན་ག་རེ་བྲིས་འདུག་ག་རེ་རེད་འདུག་ག་རེ་ལྟ་དེ་རེད། ག་རེ་ཟེར་ན་མཆན་ལྟ་ཡི་སྐབས་སུ་ཨ་ནི་མང་ང་དེ་མཆན་ག་རེ་བྲིས་འདུག་ཉུང་ང་དེ་ག་རེ་བྲིས་འདུག་ཨ་ནི་ག་རེ་བྲིས་འདུག་ལྟ་ཡི་སྐབས་སུ་ཨ་ནི་ང་ཚོ་མཆན་ག་རེ་བྲིས་པ་དེ་བརྒྱ་ཆ་100་མི་གཞན་མ་གིས་མཐོང་གི་རེད། འོ་དེ་འདྲ་སོང་ཙང་ད་ང་ཚོ་མཆན་བྲིས་དཔེར་ན་ད་ཆུང་ས་ནས་མཆན་བྲིས་སྟངས་ནི་དེ་འདྲའི་གང་ལྟར་ཁྱད་པར་ཅིག་100%་བཟོ་ཡ་ཡོད་རེད། ད་དེ་ངས་མཆན་གྱི་ལ་གནད་འགག་ནི་ག་བ་འདུག་ལབ་ན། ད་དཔེར་ན་ད་ཁོ་ད་ལན་ཙམ་མ་ཡིན་པ་ག་ད་སྔོན་མ་རང་ནས་ང་ཚོ་དེ་འདྲ་གི་དེ་གནས་ཚུལ་ཛ་དྲག་པོ་འདྲ་བོ་དང་ནི་གང་ལྟར་ད་ཅིག་མཚམས་མཚམས་རྦད་དེ་འགྱུར་བ་ཞིག་ལ་སོགས་སླེབས་སྐབས་སུ་ཨ་ནི་ང་ཚོ་འོག་ལ་མཆན་བྲིས་ནས་མང་ཆེ་བ་ཅིག་མཆན་ཡག་པོ་བྲིས་ཐུབ་མི་འདུག་བ། རྦད་དེ་ཚིག་གཙོ་བོ་དེར་ལབ་ཡིན་ན་རེད། ཡང་མིན་ན་ཁྱད་མཚར་དེར་བྲིས་བསྡད་མ་གཏོགས་ངའི་གནས་ཚུལ་གྱིས་དཔག་ཐུབ་ཀྱི་མི་འདུག་བ། དཔེར་ན་ཆ་བཞག་ན་ན་ནིང་རང་ཡིན་པ་2025་སྐབས་སུ་དེ་འདྲ་རྒྱ་ནག་གི་དེ་རེད་ད་ཅིག་གཞུང་གི་ལས་བྱེད་ཅིག་ལ་ཧན་ད་ཨལ་ཇི་ཛི་ར་གསར་ཁང་ངོས་ནས་དྲི་བ་དྲིས་སྐབས་སུ་ཁོས་རྦད་དེ་Tibet is a part of China ཟེར་རྦད་དེ་རྒྱ་བོད་དེ་ག་དུས་ན་དེ་ང་ཚོ་རྒྱ་མིའི་ཆ་ཤས་རེད་ད་ཟེར། ད་དེའི་སྒང་ལ་ཁྱེད་ཚོ་སྐད་ཆ་བཤད་མེད་ཟེར། གལ་སྲིད་དེའི་སྒང་ལ་སྐད་ཆ་བཤད་ཡོད་ན་ཁྱེད་བོད་ནང་ལོག་ཐུབ་ཀྱི་མ་རེད་ད་ལབ་འདི་འདྲའི་སྐད་ཆ་བཤད་སོང་། འདི་སྐད་ཆ་བཤད་རྒྱུ་དེ་ཞེ་པོ་ཅིག་ཕར་ཚུར་ཁྱབ་སོང་ནས་ཐད་ཀར་སུ་འོག་ལ་མཆན་ང་ཚོ་ག་རེ་བྲིས་རེད། ད་མཆན་བྲིས་དུས་ང་ཚོ་འདི་བྲིས་མ་རེད། ཨིན་ཇི་སྐད་དུ་མ་སོང་ན་སྡུག་ཅག་དེ་བྲིས་ཡོད། ང་ཚོ་ད་ཏིག་ད་སི་སི་པི་དེ་ལས་གལ་ཆེ་ང་ཚོ་ག་རེ་བྲིས་ཟེར་ན། How Tibet is not part of China. རྒྱ་བོད་ལ་ནི་ག་འདྲ་སེ་རྒྱ་ནག་རྒྱ་མིའི་ཆ་ཤས་མ་རེད། ད་དེ་ང་ཚོ་ལོ་རྒྱུས་དང་ཚང་མ་མར་ཕབ་བཏོན་ན་ནི་རྒྱལ་སྤྱིའི་མི་ཀློག་གི་རེད། ཨ་ལས་དེ་ལོགས་ཀ་ཞིག་རེད་ཤག་འདི་དེ་འདྲ་རེད་ཤག་ལྟ་ཡི་རེད། འོ་དེ་འདྲ་སོང་ཙང་མཆན་བྲིས་སྟངས་ག་ནི་ང་ཚོ་སྦྱང་དགོས་དང་མཆན་བྲིས་སྟངས་ག་ནི་ང་ཚོ་ཅིག་ཧ་གོ་ཡ་དེ་ཧང་སང་ག་ད་གནད་འགག་ཅིག་ཨ་ཆ་ཆ། འོ་དེ་འདྲ་སོང་ད་དང་པོ་ད་ག་ད་ཁ་སང་ཁོང་རང་གི་དེ་འདྲ་ཀླད་སྟོང་བྱས་ཏེ་ང་ཚོ་ཕར་ཚུར་རྒྱལ་སྤྱི་ནང་ཁྱབ་ཁྱབ་བྱས་ལ་ཡང་ཆུང་ས་ནས་དེ་འདྲ་ཅིག་འགོ་བཙུགས་འདུག་ར། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའང་རེད། ཡང་ན་གཞུང་དང་འབྲེལ་བ་གྱི་ཚོགས་པ་མང་པོ་ཡོད་རེད། ད་གང་ལྟར་ད་ང་ཚོ་འཐབ་རྩོད་ཆེད་དུ་ལས་ཀ་བྱེད་པ་ད་དེ་ཚོ་ཚང་མ་ངོས་ནས་ད་ཕར་ཚུར་ག་འདྲ་སེ་དེ་རྒྱ་ཆེ་རུ་བཏང་འདུག་ག་འདྲ་སེ་གང་ལྟར་གལ་ཆེ་རུ་བཏང་དེ་དཔེ་གལ་ཆེ་ཆགས་འདུག་ག་རེ་ཟེར་ན་ད་ཁ་སང་དེ་འདྲའི་གང་ལྟར་དཔེ་ད་དཔེ་དེ་མི་ཚང་མ་གི་དོ་སྣང་བྱེད། མི་ཚང་མ་དཔེ་དེ་ཧང་སང་གི་དེ་འདྲའི་གནས་སྟངས་ཅིག་གོ་རྒྱ་ནག་ངོས་ནས་ལམ་སང་དེ་མར་བཀག་པའི་ཐབས་ཤེས་བྱེད་རུ་བ། ད་ངས་ད་ལྟ་ལབ་ཡིན་པ་གསར་ཁང་མང་པོ་ཅིག་ཞེ་དྲག་ཅིག་པག་པག་སྤུ་སྤུ་བྱས་མི་འདུག་ལབ་པ། རྒྱ་རྒྱབ་ལ་བཏང་སྲིད་ཡོད་ཀྱི་རེད་བ། དེ་ཚོ་ད་ཅིག་ག་རེ་ལབ་ཡིན་རུང་དེ་འདྲ་སོང་ཙང་། ཁོང་ཚོ་ལམ་སང་དེ་གནས་ཚུལ་དེ་ཆུང་རུ་བཏང་། ལམ་སང་དེ་མེད་པ་བཟོས། དཔེར་ན་ཁ་སང་སྤོ་བོ་ཁོང་གིས་དེ་འདྲའི་བས་ད་ཅིག་གླེང་སྟངས་ཅིག་ཁ་སུ་ཁ་ཤས་འོག་ལ་མཆན་ག་རེ་བྲིས་འདུག་དཔེ་སྡུག་ཅག་དེ་བྲིས་འདུག་དཔེ་དེ། ད་ཁོ་སྨྱོ་ཡིན་གྱི་འདྲ་བོ་འདུག་དཔེ་ད་དེ་དཔེ་དེ་གཞན་ཚོ་བྲིས་འདུག་ད་དེ་ཚོ་ཅིག་ད་བྲིས་མཁན་ཚོ་མི་འདུག་པར་ཚོ་རྒྱ་མི་འདྲ་བོ་དེ་གས་ཡ་མ་རེད་དེ། ཡིན་ན་པར་ད་ག་རེ་བཞག་བཞག་རེད། འོ་དེ་འདྲ་སོང་ཙང་གང་ལྟར་རྒྱ་མི་གིས་དེ་ག་དུས་ན་དེ་བཀག་པའི་དང་ཆུང་རུ་བཏང་ཐབས་ཤེས་བྱེད་རེད། འོ་དེ་འདྲ་སོང་ཙང་ནི་ང་ཚོ་ཡང་དེ་ལ་གཞིགས་པའི་ཨིན་ཇི་སྐད་དུ་མ་སོང་ན་སི་ཊ་རེ་ཊི་ཇི། སི་ཊ་རེ་ཊི་ཇི་ལབ་སྐབས་སུ་ཐབས་ཇུས་སྐོར་ད་ང་ཚོ་ཕར་གང་འདྲ་ཅིག་དེ་རྒྱ་ཆེ་རུ་བཏང་དགོས་འདུག་ཟེར། ད་རྒྱ་ཆེ་རུ་བཏང་ལ་ནི་ཆུ་ལ་ད་ང་ཚོ་ཁོ་ཉི་མ་གཅིག་གཉིས་དང་དེ་ཟླ་བ་གཅིག་གཉིས་ཁོ་མ་ཎི་ཁྲོམ་སྐོར་དང་ཨ་ནི་ག་རེ་ཟེར་ད་ཅིག་གདུང་སེམས་མཉམ་སྐྱེད་ཆེ་བ་ཅིག་ཁོ་གས་འགྲིག་གི་ཡ་མ་རེད་བ། ད་ཅིག་དང་དེ་ད་དཔའ་བོ་ཁོ་རང་གི་དེ་འདྲའི་ཆེ་སེམས་དང་ཡང་ག་ཟེར་ང་ཚོ་མཐའ་མ་གི་ད་ཅིག་ཁ་ཆེམས་དང་དེ་འདྲ་རེད་མི་འདུག་བ། དེ་གི་ད་ཅིག་དང་དེའི་ཁྱད་པར་ཡང་གི་ཞེ་པོ་དེར་བཟོ་ཡ་ཡ་མ་རེད་བ། ག་རེ་ཟེར་ན་ད་དེ་ལས་གལ་ཆེ་དེ་ཁ་སང་ཁོང་རང་སྐུ་ལུས་མེ་ལ་ཕུལ་བ་དེ་གང་འདྲ་སེ་ད་དེ་ཕན་ཐོགས་པ་ཞིག་གང་འདྲ་བཟོ་དེ་ད་དེ་ད་ག་སེ་ཅིག་འཇམ་ཐིང་ཐིང་ཆགས་ན་དེ་ད་ཁྱད་མཚར་ཆགས་སོང་། དེ་འདྲ་སོང་ད་དེ་ག་འདྲ་ང་ཚོ་ཆེ་བ་བཟོ་གི་དེ་གནད་འགག་ཞེ་པོ་དེ་འདྲ་སོང་ད་དེ་ན་ད་ངས་ག་འདྲ་ད་དོན་ཚན་བཞི་པ་འདྲ་བོ་དེ་གང་འདྲ་ཆགས་དེ་ཕྱིར་བོ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་དོན་ཚན་གལ་ཆེ་ལྔ་པ་དེ་ག་རེ་ཆགས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ག་ད་དཔའ་བོ་ཁོ་རང་ངང་དེ་འདྲའི་ད་སྐུ་ལུས་མེ་ལ་ཕུལ་ཚར་རེ་བྱས་ནས་ཨ་ནི་ཁོ་རང་གི་ད་ག་ད་གཤིན་པོ་གི་ཁ་ཆེམས་དེ་ག་རེ་ལབ་ན། ད་ང་ག་ད་མེ་བ་ཆགས་ཚར་རེ་བྱས་ནས་ང་ལ་མྱ་ངན་བྱེད་མཁན་དང་ང་ཡི་ཆེད་དུ་སེམས་པ་སྐྱོ་མཁན་དེ་ར་གལ་མེད་ཟེར་བ། ད་དེ་ལས་གལ་ཆེ་དེ་ཨ་ནི་བོད་མི་རིགས་ཡིན་ནའང་རེད། ཨ་ནི་བོད་རྒྱལ་ཁབ་དང་ཨ་ནི་བོད་པ་ལབ་མཁན་གྱི་ད་ངོ་བོ་དང་རིག་གཞུང་ཆེད་དེ་ཚོ་མུ་མཐུད་སྲུང་སྐྱོབ་བྱེད། དེ་ཚོ་མུ་མཐུད་གནས་ཐུབ་གང་ལ་ཁྱེད་ཚོ་གི་འཐབ་རྩོད་དེ་མུ་མཐུད་བྱེད་རོགས་བྱེད་ལབ་ནས་དེ་འདྲའི་ཁོ་རང་གི་ཁ་ཆེམས་ཅིག་བཞག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་འཐབ་རྩོད་བྱེད་ལབ་སྐབས་སུ་ཁོ་ཕྱི་ལོགས་ལ་མར་འཐེན་བྱས་སྐད་འབོད་རྒྱག་ག་དང་ངོ་རྒོལ་བྱས་དང་གདུང་སེམས་མཉམ་སྐྱེད་བྱས་དང་མ་ཎི་ཁྲོམ་སྐོར་བྱས་ཏེ་དེ་གཅིག་པོ་གལ་མ་རེད། དེ་ངས་སྡུག་པ་ལབ་ཀྱི་ཡོད་མ་རེད། ཡང་ཁ་ཅིག་ལམ་སང་ཕོག་ཡོད་དོ། དེ་སྡུག་པ་རེད་ལབ་ཀྱི་ཡོད་མ་རེད། ད་དེ་ཁོ་ཆ་ཤས་ཙམ་ཞིག་མ་གཏོགས་གལ་ཆེ་བོ་དེ་དེ་མ་རེད་བ། གལ་ཆེ་བོ་དེ་ག་རེ་རེད་ཟེར་ན་ད་དེ་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་གི་བོད་པ་སྦ་ར་གང་དེ་རྡོག་སྒྲིལ་བོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད་བ། ད་རྡོག་སྒྲིལ་བོ་ལབ་ཡ་ཤུགས་ལ་ད་ གང་ལྟར་ཕན་ཚུན་བར་ལ་ཡང་འདི་རྩོད་རྦད་དེ་རྒྱག་ཆོག་གི་མེད་པ་དང་ཕན་ཚུན་བར་ལ་རྦད་དེ་ཕར་ཚུར་དཀའ་ངལ་མེད་རྒྱུ་དེ་འདྲ་གང་ལབ་ཀྱི་ཡོད་མ་རེད། རེད་བ། ད་ཡིན་ན་ངས་ག་ལབ་ཟེར་ན་མཐའ་མ་དེ་ལ་ང་ཚོ་ཕར་ཅིག་བབས་ས་ཅིག་ལ་བབས་ཐུབ་པ་དགོས་ཀྱི་ཡོད་རེད། ད་བབས་ས་ལ་བབས་དུས་སྐབས་སུ་ད་མཐའ་མ་གང་ལྟར་དམིགས་ཡུལ་གཅིག་ཡིན་ནའང་རེད། ཡང་མ་གང་ལྟར་ག་པར་འགྲོ་དགོས་འདུག་ཚང་མ་མཉམ་དུ་འགྲོ་ཐུབ་པ་ཅིག་དགོས་ཀྱི་རེད། དེ་མ་གཏོགས་ད་ལྟ་བར་དུ་ད་ནི་ང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་གི་ད་ཁོ་ང་ཚོ་ག་སངས་རྒྱས་དེར་ཁས་ཡ་མར་ཞེ་པོ་ཅིག་རྦད་དེ་ཁ་པར་ཐེབས་བསྡད་རེད་བ། ད་དང་པོ་ཆོལ་ཁ་གི་དཀའ་ངལ་ཅིག་རེད། ཨ་ནི་ཆོས་ལུགས་རེད། ཨ་ནི་ཆབ་སྲིད་ལྟ་བ་ག་ནི་ད་ང་ཚོ་དབུ་མ་རང་བཙན་ག་རེ་ན་གང་ལྟར་དེ་འདྲ་རྦད་དེ་རྙོག་དྲ་མང་པོ་ཞེ་པོ་ཅིག་གང་ན་བསྡད་རེད་བ། འོ་དེ་འདྲ་སོང་ཙང་དེ་རྙོག་དྲ་ཚོ་ཡང་རྦད་དེ་དུ་བ་རེད་ལབ་ཀྱི་མ་རེད། ད་རྙོག་དྲ་ཚོ་ཁོ་ཡོང་གི་རེད། ཁོ་སྤྱི་ཚོགས་ཡིན་པ་སོང་ཙང་ཁོ་སྤྱི་ཚོགས་ནང་ག་རེ་ཡོང་གི་རེད་བ། རེད་བ། ཡིན་ན་དེ་གི་རྙོག་དྲ་ཚོ་ཡོང་སྐབས་སུ་རྙོག་དྲ་དེ་གི་འབྲས་བུ་དེ་ཡག་ག་ཞིག་མ་གཏོགས་སྡུག་པ་འཐེན་ཆོག་ཡ་མ་རེད། ད་ག་རེ་དེ་ག་རེ་ཟེར་ན། དེ་ལྟར་དཔེར་ན་ང་ཚོ་ཆོལ་ཁ་གི་རྙོག་དྲ་དེ་གཅིག་རེད། ཨ་ནི་ཆོས་ལུགས་རྙོག་དྲ་དེ་ཚོ་མཐའ་མ་འབྲས་བུ་དེ་ལ་འབྲས་བུ་གས་ཁོ་ཡག་འཐེན་ཡ་མ་རེད། སྡུག་པ་མ་གཏོགས་ཡ་མ་རེད། ག་ད་དེ་ཁ་པར་ཐེབས་ཡ་མ་གཏོགས་གས་ཡ་མ་རེད་བ། རེད་བ། ད་ཡིན་ན་ང་ཚོ་དཔེར་ན་ཆ་བཞག་ན། དཔེར་ན་ད་ཆབ་སྲིད་ལྟ་བ་ག་ནི་དབུ་མ་དང་རང་བཙན་འདྲ་ཆ་བཞག་ན། ཁོ་གཉིས་ཕར་ཚུར་རྩོད་གཞི་བརྒྱབ་ད་ནི་དེ་རྩོད་དེ་ཡག་ག་ཨིན་ཇི་ག་དེ་མ་སོང་ན་ཨིན་ཊེ་ལེག་ཅུ་ཨལ་ལབ་རུང་ང་ཚོ་ཕར་ཚུར་གོ་རྟོགས་ལེན་ཕར་ཚུར་ཅིག་བསམ་ཤེས་ཡོད་པའི་ཐོག་ནས་བྱས་པ་ན་མཐའ་མ་ཡག་ག་རང་འཐེན་ཡ་རེད་བ་ཕི་ནང་ལ། རེད་བ། དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་ཡང་དེ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། ད་ང་ཚོ་ཕར་ཚུར་ཆོལ་ཁ་གི་རྩོད་རྒྱབ་པ་ཡིན་ནའང་རེད། ཨ་ནི་ད་སྡུག་ཤོས་ད་ཆོལ་ཁ་རེད་བ། ད་དེ་ཚོ་རིགས་ད་དཔེ་ད་དཔའ་ངའི་དུས་ཚོད་སླེབས་ཚར། ད་མི་ད་མ་སོང་ན་ང་ཚོ་དཔེ་དེ་ནད་པ་ད་མ་སོང་ན་དཔེ་ཀེན་སར་ཆགས་ཚར། ད་དཔེ་དེ་ཧང་སང་ཡིན། ད་དཔེ་དེ་སྨན་ཟ་ཡའི་དུས་ཚོད་སླེབས་ཚར་རེད། ད་དཔེ་དེ་སྐད་ཆ་རྡོག་རྡོག་བཤད་ན་གཉིད་སད་ཀྱི་དུས་ཚོད་སླེབས་ཚར། ད་ད་རུང་གཉིད་མ་སད་པ་ན་ཨ་ནི་གཉིད་སད་ཀྱི་ད་དུས་ཚོད་རག་གི་མ་རེད་ད་ང་ཚོ་ལ། འོ་དེ་འདྲ་སོང་ཙང་ད་ང་ཚོ་ཆོལ་ཁ་དང་ད་གང་ལྟར་དེ་འདྲའི་རིགས་འཐེན་འཁྱེར་རིགས་དུ་ཚང་མ་སྤང་གས་དེ་ཧང་སང་གལ་ཆེ་བོ་རེད་བ། དེ་ཚོ་ཚང་མ་སྤང་ཚར་རེད་རྗེས་ནས་ད་ང་ཚོ་ལམ་པ་ཅིག་ལ་འགྲོ་ཐུབ་པ་ན་ནི་དེ་སྐབས་སུ་སོ་སོ་གི་རིག་གཞུང་ག་འདྲ་སྲུང་སྐྱོབ་བྱེད་དགོས་འདུག་ཨ་ནི་སོ་སོ་ཆས་ག་འདྲ་སྲུང་སྐྱོབ་བྱེད་དགོས་འདུག་ཨ་ནི་སོ་སོ་ངོ་བོ་ག་འདྲ་སྲུང་སྐྱོབ་བྱེད་ལ་ནི་དེ་དཔེ་གལ་ཆེ་བོ་རེད་བ། གལ་ཆེ་བོ་མ་རེད། དེ་ཚོ་ང་ཚོ་ད་ཁོ་རང་བཞིན་གྱིས་བྱེད་ཐུབ་རེད། ག་རེ་ཟེར་ན་དེ་སྐབས་སུ་ཚང་མ་གི་ནུས་པ་དེ་ག་ལ་སྤུངས་ཐུབ་ཀྱི་རེད་བ། ག་ལ། ཚང་མ་གི་འདི་གལ་ཆེ་བ་མཐོང་གི་རེད་བ། ད་ད་ལྟ་ང་ཚོ་ག་རེ་ཟེར་ན་མང་ཆེ་བ་ཅིག་ཁོ་ཁ་ཙམ་ཙམ་ཞིག་མ་གཏོགས་ངའི་གནས་ཚུལ་དེང་ག་ལ་ཕ་ཡི་སྐབས་སུ་སོ་སོ་གི་ཆོལ་ཁ་དང་དེ་འདྲའི་སྒང་ལ་བབས་བསྡད་ཡོད་རེད་བ། ཨ་ནི་བབས་པའི་ཚང་མ་དེ་ཚོ་ད་ཕར་ཕྱོགས་དེ་གི་གོ་སྐབས་ག་ཚོད་ལེན་པའི་ཧ་གོ་རེད་བ། ང་ཚོ་ནང་ལ་འཁྲུག་བསྡད་པ་ན་དེ་ནང་ལ་ཁོང་ཚོ་གི་བམ་ཅིག་གཡུག་པའི་དཔེ་ལས་སླ་བོ་རེད། བམ་ཅིག་གཡུག་བཞག་ན་ད་འཐོར་ཉེན་ང་ཚོ་འཐོར་འགྲོ་གི་རེད་བ། ཨ་ནི་གལ་གི་རག་གི་མ་རེད། ད་ངས་ནས་དཔེ་ཅིག་ངས་ཡག་ཤོས་དེ། ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ལྟ་དང་། རེད་བ། དེ་ལྟ་གྷ་ཟ་ནང་ལ་ཡོད་རྒྱུ་གི་ཧ་མ་སི་གཅིག་རེད། ཨ་ནི་ཝེ་སི་བེང་ནང་ལ་ཡོད་རྒྱུ་གི་པེ་ལི་སི་ཐན་ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱས་གཞུང་ཚོ་ཚང་མ་ངོས་ནས་པེ་ལི་སི་ཐན་མི་མང་ཆེད་དུ་ལས་ཀ་བྱེད་ཀྱི་ལ། ད་ཡིན་ན་ཁོ་རང་གཉིས་རྒྱུན་ནས་འཐེན་གྱི་ཡོད་མ་རེད། ཁོ་རང་གཉིས་མ་འཐེན་སོང་ན་ཁོ་རང་གཉིས་མ་འཐེན་གྱི་དཀྱིལ་མ་དེ་ལ། ད་ཨི་ཟི་རལ་ཡིན་ན་ར་མེད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གིས་བམ་གཡུག་གི་ཡོད་རེད། ད་ཧ་མ་སི་ལ་རྐང་དེ་ཚོ་པེ་ཤ་སྤྲད་བྱས་རྙོག་དྲ་བཟོ་ཡ་རེད། ཁ་ས་ཁོ་ཚོ་ནང་དུ་རྙོག་དྲ་བཟོ་ན། དེ་ཨི་ཟི་རལ་བམ་གཡུག་ག་འགྲོ་མ་རེད། ཁོ་རང་ཚོ་ཕར་ཚུར་བསད་རེས་བྱེད་དེ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་ཡང་ད་ལྟ་ཚིག་ལ་ད་དེ་འདྲ་རྩ་བ་ཉིད་ནས་བྱས་ཡ་མ་རེད། དེ་ལས་ལྡོག་ད་ང་ཚོ་བབ་དགོས་ས་ཅིག་ལ་བབ་དགོས་ཡ་རེད། ཨ་ནི་ད་འགྲོ་དགོས་ས་ཅིག་ལ་འགྲོ་དགོས། ཨ་ནི་དེ་སྐབས་སུ་གཞི་ནས་ང་ཚོ་ད་གཞན་པའི་ཁ་ཆེ་མི་སྣ་ད་དེ་ང་ཚོ་ཅིག་གྲུབ་རེད། དེ་མ་གཏོགས་གང་ལྟར་ང་ཚོ་ད་ལྟ་ཆོལ་ཁ་གི་རྙོག་དྲ་དེ་ཚོ་རེད་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ང་ཚོ་སྤྱི་ཚོགས་རྙོག་དྲ་མང་པོ་ཡོད་རེད་བ། ད་དེ་ཚོ་ང་ཚོ་ངའི་གནས་ཚུལ་ད་མི་རེ་ངོ་རེ་ནས་མི་རེ་ངོ་རེ་ངོས་ནས་འགན་དེ་འགན་འཁུར་བྱས་ད་མེད་པ་བཟོ་ཡ་གི་དེ་འདྲ་དུས་ཚོད་སླེབས་ཚར་རེད། ད་དཔེར་ན་མཐོ་ས་ཡ་ཡི་ད་ང་ཚོ་བོད་གཞུང་རེད། སྤྱི་འཐུས་རེད། ཨ་ནི་ཡ་ཡན་མ་འགོ་བཙུགས་བྱས་ད་ང་ཚོ་དམའ་ས་གང་ལྟར་ད་རྦད་དེ་འོག་ལ་དེ་གཉིས་ཀྱི་མི་མང་ཚང་མ་ད་དེ་འདྲ་བྱས་དུས་ཚོད་ད་སླེབས་ཚར་རེད་ད། རེད་བ། ད་ང་ཚོ་ག་འདྲ་སེ་གཅིག་སྒྲིལ་བྱེད་འོས་འདུག་ང་ཚོ་ག་འདྲ་སེ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་འོས་འདུག་ང་ཚོ་ག་འདྲ་ཐོག་ནས་མཉམ་རུབ་ཐོག་ནས་གོམ་པ་རྒྱག་འོས་འདུག་ད་དེ་ལས་ཀྱང་ད་ལྟ་ངས་ལ་ལ་ཡིན་པ། རྦད་དེ་རྩོད་རྒྱག་མ་ཆོག་པ་དང་རྦད་དེ་དེ་འདྲའི་རྙོག་དྲ་མི་འགྱུར་དེ་ལབ་ཀྱི་མ་རེད། རྙོག་དྲ་དང་རྩོད་ཡིན་ན་ག་རེ་ནས་ཡོང་གི་རེད་བ། ཡིན་ན་རྙོག་དྲ་དང་རྩོད་ཚོ་རྒྱབ་བྱས་དེ་འབྲས་བུ་དེ་དེ་མིན་ན་དེ་འབྲས་བུ་དེ་སྡུག་པ་ལ་འགྲོ་ན་དེ་བེད་སྤྱད་མི་འདུག་བ། དཔེར་ན་ངས་ལབ་ཡིན་པ། ཆོལ་ཁ་རྩོད་རྒྱབ་བསྡད་ན་འབྲས་བུ་ཁེ་ཁུ་འཐེན་དགོས་ར་ཡ་མ་རེད། རེད་བ། ད་ཡིན་ན་ཡང་གནད་དོན་ཁ་ཤས་ལ་རྩོད་རྒྱག་ན་འབྲས་བུ་འཐེན་ཡ་རེད། འབྲས་བུ་དེ་ཡག་ག་འཐེན་ཡ་རེད་བ། འོ་དེ་འདྲ་སོང་དེ་འགྲིག་གི་ཡ་རེད་བ། འོ་དེ་འདྲ་སོང་ད་ལྟ་ཚེ་ལ་ང་ཚོ་ག་ད་དེ་འདྲས་ཀྱི་གནད་འགག་ཆེ། འོ་དེ་འདྲ་སོང་ད་ད་ག་ད་ཁ་ས་དེ་གནད་དོན་ལྔ་པ་དེ་ད་ག་ད་ང་ཚོ་བཙན་བྱོལ་ལ་འཁྱར་ཡོད་རྒྱུ་དེ་ག་ད་མཐུན་སྒྲིལ་ཞོ་བྱས་དེ་གལ་ཆེ་བོ་ཞོ་གང་ད་ཅིག་ཆགས་ཀྱི། ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལ་ཟེར་ན། ད་ངས་སྐད་ཆ་ག་ད་སྐད་ཆ་དམར་རྗེན་པ་དེ་མ་བསྟན་པ་ཡིན་ན། ག་ད་བཙན་བྱོལ་ནང་ལ་ཡོད་རྒྱུ་གི་ད་བོད་ཆོལ་ཁ་གསུམ་དེ་སྐད་ཡིག་སྒང་ནས་ཡིན་ནའང་རེད། རིག་གཞུང་སྒང་ནས་ཡིན་ནའང་རེད། ད་གང་ལྟར་རྒྱབ་ལྗོངས་གང་ཅིའི་ཐད་ནས་ཁོ་མི་རིགས་གཅིག་རང་རེད་བ། ད་དེ་ལ་ང་ཚོ་དཔེ་དེ་ཁ་རྩོད་མེད་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་ནང་ཁུལ་ལ་རྩོད་རྒྱག་གི་རྒྱུ་མཚན་རྩ་བ་ནས་ཡོད་མ་རེད། ང་ཚོ་ནང་ཁུལ་ལ་རྩོད་རྒྱག་གི་དེ་འདྲ་གི་དཔེ་དེ་ཕར་ཚུར་བསད་རེས་གཏུབ་རེས་མང་པོ་བྱེད་རྒྱུ་དེ་འདྲ་ལོ་རྒྱུས་དེ་འདྲ་གང་ཡང་ཡོད་མ་རེད་ད། དཔེར་ན་སྔོན་མ་ད་ང་ཚོ་དཔེར་ན་ཇིའུ་འདྲ་བོ་དང་ད་ཁོ་ཚོ་ཁ་ཆེ་དེ་ཚོ་ན་ཡང་རྙོག་དྲ་མང་པོ་ཡོད་རེད། དཔེ་དེ་འོ་དེ་འདྲ་འདྲ་ང་ཚོ་རྩོད་གི་དེ་འདྲ་གང་ཡང་དགོས་ཡོད་མ་རེད། འོ་དེ་འདྲ་སོང་ཙང་ང་ཚོ་ད་མཐུན་སྒྲིལ་ང་ཚོ་ཆོལ་ཁ་གསུམ་དང་དེ་ག་ད་མཐུན་སྒྲིལ་བྱེད་མ་ཐུབ་པ་ཡིན་ན། འོ་ད་ག་རེ་མོ་ག་རེ་བྱས་ཀྱི་ལས་འགུལ་ག་རེ་མོ་ག་རེ་སྤེལ་བ་ན་ཛི་རོ་རི་ཛལ་གང་ཡང་ཁོ་འཐེན་ཡོད་མ་རེད་ད། འོ་དེ་འདྲ་སོང་ཙང་དང་པོ་ད་ང་ཚོ་གང་དུ་གནད་དོན་བཞི་པ་དེ་དེ་གཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་དུ་གནད་དོན་ལྔ་པ་དེ་ག་རེ་ལབ་ན། ད་དེ་ད་ལྟ་ཚེ་ལ་ད་ང་ཚོ་ བོད་པ་ད་བཙན་བྱོལ་ནང་ལ་ད་བོད་ནང་ལ་ད་ཞེ་པོ་གལ་ཆེ་ཐུབ་ཡ་མ་རེད། ད་རྒྱ་མི་གི་སེམས་དེ་རུ་ད་ང་ཚོ་བོད་པ་བཙན་བྱོལ་ནང་ལ་གྱར་བསྡད་རྒྱུ་གི་ད་མི་གི་ཤེས་ཡོན་གྱི་ད་ཅིག་གནས་བབ་ཅིག་ཡོད་རེད་བ། ད་དེ་ཡང་མཐོ་རུ་བཏང་གི་ཧང་སང་གལ་ཆེ་ཆགས་བསྡད་ཡོད་རེད། ད་དེ་ཡང་སྤྱིར་བཏང་ང་ཚོ་ད་བཙན་བྱོལ་ལ་གྱར་གྱི་ད་རྦད་དེ་ལོ་ད་60་སྒང་ལ་རྦད་དེ་ཡར་འཛེགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ད་གནས་བབ་ཚང་མ་མཐོང་ཚར་བ། འོ་དེ་མཐོང་བ་ནང་ལྟ་གི་ད་ང་ཚོ་ཡར་སྒང་ལ་ད་སླེབས་ཐུབ་ཡ་ཞིག་དགོས་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ང་ཚོ་ཤེས་ཡོན་ལབ་མཁན་དེ་ལ་ཚད་རྒྱག་སྟངས་ག་ནི་ཁོ་ཡི་གེ་བྲིས་ཤེས་མ་ཤེས་ཡི་གེ་ཀློག་ཤེས་མ་ཤེས་དེ་འདྲའི་ཚད་ད་རྒྱག་གི་ཡོད་རེད། དེ་ཡིན་ན་ཡང་མི་དེ་ཤེས་ཡོན་ཅན་ཞིག་རེད་འདུག་མ་འདུག་དེ་ག་ནས་ཡོད་ཅེས་ཟེར་ན། ལེགས་ཉེས་བླང་དོར་བྱེད་ཐུབ་མཁན་མི་དེ་གཞི་ནས་ཤེས་ཡོན་ཅན་བརྩི་རོགས། ལེགས་ཉེས་བླང་དོར་ལས་ཤུགས་ལ། ཆོལ་ཁ་གསུམ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་ན་ལེགས་པ་དང་ཆོལ་ཁ་གསུམ་དཀྲུག་ཤིང་བརྒྱབ་བསྡད་ན་དེ་ཉེས་པ་ཡིན་པ་དེ་དབྱེ་བ་ཕྱེ་ཐུབ་པ་ཡིན་ན་གཞི་ནས་ད་དེ་སློབ་སྦྱོང་ཡོད་བརྩི་རོགས། འོ་དེ་འདྲ་ཅིག་ཧ་གོ་ཡ་ད་ང་ཚོ་དང་པོ་དེ་ལ་རྒྱལ་སྤྱིའི་གི་ཆབ་སྲིད་ཚོ་སྦྱང་གི་ཧང་སང་གི་གནད་འགག་རོགས། རྒྱལ་སྤྱིའི་ཆབ་སྲིད་ང་ཚོ་མགོ་མ་ཚོས་པ་ན་རང་བཙན་ཐོབ་པ་ཡིན་ན་ཡང་ད་ཞེ་པོ་ཅིག་བྱེད་ཀྱི་མ་རེད་བསམ་འདུག་ག་རེ་ཟེར་ན། དཔེར་ན་ད་ང་ཚོ་ད་ལྟ་འཛམ་གླིང་ནང་ལ་རྒྱལ་ཁབ་མང་པོ་ཡོད་རེད་བ། རྒྱལ་ཁབ་ཁ་ཤས་དཔེ་ཆུང་ཆུང་རེད། མི་རིགས་ཁ་ནས་མི་འབོར་ཁ་ནས་དཔེ་ཉུང་ཉུང་རེད་དེ། ཡིན་ནའི་ཁོང་ཚོ་གི་རྒྱལ་སྤྱིའི་གི་ཆབ་སྲིད་འགྲོ་སྟངས་དང་དཔལ་འབྱོར་དང་ཚང་མ་སློབ་སྦྱོང་མཐར་ཐིག་པ་བྱས་ད་ད་ལྟ་ཁོང་ཚོ་གང་འདྲས་ཀྱི་ཡར་ཐོན་ཆེ་བའི་རྒྱལ་ཁབ་ཆགས་འདུག་དེ་ནས་རྒྱལ་ཁབ་ཁ་ཤས་ནི་རྦད་དེ་མི་འབོར་ཡང་མང་པོ་རེད། ས་ཆ་ཡང་རྒྱ་ཆེ་བོ་རེད། རང་བྱུང་ཐོན་ཁུངས་ཡང་དཔེ་ཡག་པོ་རེད། དེ་ཡིན་ན་ཁོ་ཚོ་གི་ད་རྒྱལ་སྤྱིའི་འགྲོ་སྟངས་དེ་ཚོ་མ་ཤེས་སོང་ཙང་ཁོ་རང་ཚོ་ནང་འཁྲུག་བརྒྱབ་བསྡད་བྱས་ཁེ་ཁུ་ཡར་རྒྱས་འགྲོ་ཡ་ཡོད་མ་རེད། ད་ཕལ་ཆེར་ཡག་ཤོས་དེ་སིང་ག་པུར་ལབ་མཁན་རྒྱལ་ཁབ་དེ་ལ་ད་མི་ས་ཡ་5-6་ཅིག་མ་གཏོགས་ཡོད་མ་རེད། ཨ་ནི་རང་བྱུང་ཐོན་ཁུངས་དང་ས་ཆ་གང་ཅིའི་ཐད་ནས་ཁེ་ཁུ་ཡོད་མ་རེད། ཡིན་ན་ད་ལྟ་ཚོད་ལ་ཨེ་ཤི་ཡའི་ནང་ནས་ཨིན་ཇི་སྐད་དུ་མ་སོང་ན་most developed country ཡང་མིན་ན་ཡར་ཐོན་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཆགས་བསྡད་རེད། ཨ་ནི་དེ་མཉམ་དུ་ད་ང་ཚོ་ཁ་ཆེ་ས་ཁུལ་དང་རྒྱལ་ཁབ་ད་ང་ཚོ་ལྟ་ད་ག་བ་ལྟ་ན་རྒྱལ་ཁབ་ཁ་ཆེ་མི་འབོར་ཆེ་བོ་ཡོད་རྒྱུ། ཁ་ལོ་ད་ཅིག་རང་བྱུང་ཐོན་ཁུངས་ཡག་པོ་ཡོད་རྒྱུ་ས་ཆ་རྒྱ་ཆེ་བོ་ག་རེ་ཚང་མ་ཡིན་ན་ཁེ་ཁུ་ཡར་དཔེ་དེ་སྒོ་ཀྱག་ཀྱག་བྱེད་དགོས་ན་ཡག་མ་རེད། ག་རེ་ཟེར་ན་ད་དེ་འགྲོ་སྟངས་ཤེས་ཀྱི་མོ། འོ་དེ་འདྲ་སོང་ཙང་ད་ང་ཚོ་དོན་ཚན་ལྔ་པོ་དེ་ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་དུ་ཤེས་དགོས་དེ་ཧང་སང་ག་ད་གནད་འགག་ཅིག་ཆགས་བསྡད་ཀྱི་རེད། ཨོ། ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ལྟ་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ད་མཐའ་མ་གི་སྐད་ཆ་དེ་ག་རེ་ཆགས་འདུག་ལབ་ན། ད་དེ་ད་ལྟ་གང་ལྟར་ངས་ད་གནད་དོན་བཞི་པ་དེ་སྤྱིར་བཏང་ཡག་པོ་ད་འགྲོ་མ་སོང་དེ་ངས་གང་ལྟར་ད་ང་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་ད་ཁོ་རྦད་དེ་ཞེ་པོ་མཁས་དབང་འདྲ་བོ་དང་ཞེ་པོ་རྦད་དེ་ཧ་གོ་ཡ་ད་དེ་ཞེ་པོ་རྦད་དེ་མགོ་ཚོས་ཡ་ད་ད་གས་ཡ་མ་རེད། དེ་ཡིན་ན་ངས་ད་ལྟ་བར་དུ་ཁོ་རྒྱལ་སྤྱིའི་གི་འགྲོ་སྟངས་འདྲ་བོ་དང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ད་གནས་བབ་ཚོ་ལ་ཅིག་གང་ལྟར་ཅིག་ལྟ་ནས་སླེབས་རྒྱུ་འདྲ་བོ་ཅིག་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་སྤྱིར་བཏང་ང་ཚོ་ཁོ་ཆོལ་ཁ་གསུམ་ལབ་མཁན་ཚོའི་སྒང་ལ་དཀའ་ངལ་དང་དེ་རྙོག་དྲ་དེ་ཁོ་རང་ཅིག་ཡོད་ཡ་རེད་བ། ནག་པོ་ཅིག་སོ་སོ་ཆོལ་ཁ་གསུམ་སླེབས་སྐབས་ཅིག་ད་ཅིག་ཕར་ཉེ་བོ་ཆགས་འགྲོ་དེ་འདྲ་ཅིག་ཡ་རེད་བ། ད་ཡིན་ན་ཡང་ང་ཚོ་གལ་ཆེ་བོ་དེ་ག་རེ་ཟེར་ན། ད་དེ་ངའི་སེམས་ནང་སྐད་ཆ་བཤད་ཡོད། ད་གང་ལྟར་ཆོལ་ཁ་གསུམ་མཉམ་དུ་བསྡད་པ་དེ་ཆོལ་ཁ་གསུམ་ཁ་བྲལ་བ་ལས་ལྡབ་བརྒྱ་གིས་ཡག་ག་ཡོད་རེད་བ། ད་དཔེར་ན་ཆ་བཞག་ན། ད་ངས་ད་དཔེ་ཆ་ཞིག་བཤད་ཡོད། ད་ང་ཚོ་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ད་མི་རིགས་ཤིག་ཡོད་རེད། ཁོ་ཚོ་མི་ལ་དེ་ལ་རེད། ཁ་སང་ཚོ་དེ་ད་ལྟ་ད་ངས་མི་རིགས་དེ་དྲན་པ་བརྗེད་སོང་། ད་ཁོ་ཚོ་མི་རིགས་དེ་རྦད་དེ་དེ་ཉིད་ལ་འཐོར་བསྡད་རེད། ཁ་ཤས་ཅིག་ཏུར་ཀི་ཁོ་ལ་ཡོད་རེད། ཁ་ཤས་ཅིག་ད་ལྟ་སི་རི་ཡ་འོག་ལ་རེད། ཁ་ཤས་ཨི་རག་འོག་ལ་ཡོད་རེད། ཁ་ཤས་ག་པར་རེད་ཟེར་ན་ཨི་རན་ཁོ་ལ་ཤོར་བསྡད་རེད། ད་ཡིན་ན་ཁོ་ཚོ་ཉིད་ལ་ཁོ་རང་ཚོ་རང་བཙན་ཟེར་ཐབས་ཤེས་བྱས་ཏེ་ཡིན་ན་ད་རྦད་དེ་རྒྱལ་ཁབ་ཁོ་རང་དེ་འདྲ་འཐོར། མི་རིགས་ཁོ་རང་དེ་འདྲ་འཐོར་སོང་ཙང་ཡང་རྒྱལ་ཁབ་ཅིག་རྦད་དེ་སླར་གསོ་བྱས་དཔེ་གང་ལྟར་ད་ཁག་པོ་ཆགས་བསྡད་རེད། འོ་དེ་ནང་ད་ང་ཚོ་ཆོལ་ཁ་གསུམ་མེད་དེ་འདྲ་འཐོར་བསྡད་ན་ནི་གལ་ཆེ་ཟེར་མེད་པ། ཁ་ཤས་རྒྱ་མི་འོག་ལ་སྐྱོར་རོགས། ཁ་ཤས་ཕ་ཡུལ་འོག་ལ་སྐྱོར་རོགས། ཁ་ཤས་བྷུ་ཊན་འོག་ལ་སྐྱོར་རོགས། ད་ལྟ་ད་ཡ་མ་དེ་མང་པོ་དེ་འདྲ་ཆགས་སྲིད་རོགས། འོ་དེ་འདྲ་སོང་ཙང་མཉམ་དུ་འདྲེས་ཏེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཆགས་ཀྱི་རེད། ད་དཔེར་ན་ང་ཚོ་མི་གི་གཟུགས་པོ་ལ་ཆ་མཚོན་ན། ཆོལ་ཁ་གསུམ་མཉམ་དུ་བསྡད་བྱས་ཁོ་རྒྱལ་ཁབ་ཅིག་ཡར་སླར་གསོ་བྱས་ཏེ་མི་གི་མགོ་དེ་ཆགས་བསྡད་རེད་བ། ད་ང་ཚོ་ཆོལ་ཁ་གསུམ་དེ་ཚོ་ཁོག་པ་གི་སྙིང་འདྲ་བོ་དང་མཆིན་པ་དང་དེ་འདྲ་ཆགས་རེད། ད་སྙིང་དང་མཆིན་པ་དེ་མཚམས་མཚམས་མེད་པ་ཆགས་ཆགས་ན་ཡང་མི་བརྗེ་པོ་རྒྱག་ག་དེར་འདུག་བ། བརྗེ་པོ་རྒྱབ་ན་ཡང་ཁོ་ལངས་ཡ་སྲོག་དེ་ལངས་ཐུབ་འདུག་བ། ཡིན་ན་ཡང་མགོ་དེ་བཀོག་སོང་ན་མི་ཤི་ཡས་མ་གཏོགས་ག་རེ་ལངས་ཡས་རེད་བ། ཨ་ནི་མགོ་བཀོག་བྱས་མགོ་གཞན་མ་ཞིག་བཀོག་ན་ད་དེ་ང་མ་རོ་མི་གཞན་མ་ཆགས་རོ། རྒྱལ་ཁབ་གཞན་མ་ཆགས་རོ་བ། འོ་དེ་འདྲ་སོང་ཙང་ཆོལ་ཁ་ཆོས་ལུགས་ལབ་མཁན་དེ་ཁོ་དེ་ང་ཚོ་ཁོག་གི་ནང་ཅི་འདྲ་བོ་རེད། ཡིན་ན་དངོས་གནས་རྒྱལ་ཁབ་དེ་མགོ་དེ་ཆགས། འོ་དེ་ནང་ལྟ་ཅིག་ང་ཚོ་བསམ་བློ་བཏང་བྱས་ད་དེའི་ནང་འགྲོ་དགོས་དེ། ཨ་ནི་གཞན་པའི་ཁ་ཆེམས་དང་ཨ་ནི་ང་ད་ང་ཚོ་མ་འོངས་པའི་གང་ལྟར་ད་ཅིག་ཆེད་དུ་དེ་འདྲ་འདྲ་བོ་ཅིག་བྱེད་དགོས་དེ་ཧང་སང་གལ་ཆེ་བོ་ཅིག་མཐོང་བསྡད་འདུག་ཨོ། དེ་བྱས་ད་དེ་གི་མཉམ་དུ་ད་ལྟ་ག་ཟེར་ངས་ད་ལྟ་ཏུར་ཀི་དང་ད་སི་རི་ཡ་དེ་ཚོ་འགྲམ་ལ་སྐྱོད་ཀྱི་མི་རིགས་དེ་གི་མིང་དེ་གི་བྲིས་པ་ཅིག་ད་ཡིན་ན་ངས་འོ་ད་མཆན་ལ་ཅིག་བྲིས་བྱས། ད་ཁོང་ཚོ་མིང་ལ་ཀར་ཏི་ཤི། ཀར་ཏི་ཤི་ལབ་ཀྱི་རེད། ཁོང་ཚོ་མི་རིགས་དེ་འོ་དེར་སོང་ད་ག་ད་ཁོང་ཚོ་ད་ལྟའི་ཆ་ལ་གང་ལྟར་མྱངས་ད་ད་དེ་ང་ཚོ་ག་རེ་མྱངས་ཀྱི་ང་ཚོ་དཔེར་བརྗོད་འོ་དེར་ད་དེ་ཚོ་ལ་གཞིགས་བྱས་ང་ཚོ་ཅིག་གོམ་པ་རྒྱག་མཁན་དེ་ད་ཞེ་པོ་ཅིག་གལ་ཆེ་བོ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།